ལོ་འདི་རྫོགས་ཤིང་ལོ་གསར་པ་2010་འཁོར་ཁར་པེ་ཅིང་གི་དབུས་སྤྱི་བདེ་ལྷན་ཁང་གི་མཐོ་རིམ་འགོ་ཁྲིད་ཡང་ཧུའེ་ཉིང་གིས་རྒྱ་ནག་གི་བདེ་འཇགས་ལས་དོན་ཚོགས་འདུའི་ཐོག་པེ་ཅིང་དུ་གཞི་འཛུགས་དམར་ཤོག་གཞུང་དེར་ཕོག་ཐུག་བཏང་མཁན་གྱི་ཉེན་ཚབས་རིགས་ལ་སྔ་ས་ནས་གོ་རིམ་ལྡན་པའི་ངང་དྲག་རྒོལ་བྱེད་དགོས་པ་གཏམ་བཤད་བྱས་འདུག་པས། དོ་དགོང་གི་དཔྱད་ཞིབ་ནང་དེ་ཐོག་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་བཅར་འདྲི་ཞུ་གི་ཡིན། རྒྱ་ནག་དབུས་གཞུང་གི་སྤྱི་བདེ་ལྷན་ཁང་གི་བློན་ཆེན་གཞོན་པ་ཡང་ཧུའེ་ཉིང་གིས་ཉིན་ཤས་གོང་རྒྱ་ནག་གི་བདེ་འཇགས་ལས་དོན་ཚོགས་འདུའི་ཐོག་ལ། རྒྱ་མིའི་ཉེན་རྟོག་སྒྲིག་འཛུགས་ལ་རྒྱ་ནག་གི་ཕྱི་དང་ནང་གཉིས་ཀ་ནས་རྒྱ་ནག་གཞུང་གི་དགྲ་རུ་ལངས་པའི་དཔུང་ཤུགས་ཚོར་སྔ་ས་ནས་རྒོལ་དགོས་པ་ནན་པོ་བྱས་བྱས་བཤད་ཡོད་པ། རྒྱ་ནག་གི་གཞུང་གཉེར་གསར་འགྱུར་བརྒྱུད་ལམ་ཁག་ནང་ལ་ཡིན་ནའི་བཏོན་འདུག་དབང་ཕྱུག་ལགས། ད་རྒྱ་ནག་གི་བདེ་སྲུང་ཐོག་ལ་ཅིག་ཚོགས་འདུ་ཚོགས། དེ་དོན་བྱེ་བྲག་ལས་དོན་ཁག་ལ་འདིར་རྒྱུའི་གཏམ་བཤད་བྱེད་རྒྱུ་དེ་རྒྱུན་ལྡན་གྱི་ལས་རིམ་ཅིག་ཆགས་ཀྱི་ཡོད་རེད། ཡིན་ནའི་ད་རེས་རྒྱ་ནག་གི་འགོ་ཁྲིད་འདིའི་གཏམ་བཤད་ནང་དམིགས་བསལ་ནང་དོན་ག་རེ་འདུག་གས། རེད། ད་འདི་ཁྱེད་རང་གསུང་ཡ་ནང་བཞིན་རེད། སྤྱིར་བཏང་བྱས་པ་ཡིན་ན་གཅིག་ལོ་གཅིག་མཇུག་སྒྲིལ། ལོ་གཅིག་གསར་པ་སླེབས་པའི་སྐབས་ཡིན་ན་རྒྱ་ནག་གི་སྤྱི་བདེ་དང་བདེ་འཇགས་ཀྱི་ལས་དོན་གྱི་གང་ལྟར་ཅིག་ཚོགས་འདུ་འདི་འདྲ་རྟག་པར་ཚོགས་བྱས་ཡིན་ན། ད་འདས་པའི་ལོ་འདི་མཇུག་བསྡོམས་དང་ལོ་གསར་པའི་ནང་ལོགས་ལ་ཡ་ལས་ཀ་ག་རེ་བྱེད་དགོས་མེད་སྐོར་བཤད་ཀྱི་རེད། ད་རིང་ཚོགས་འདུ་དེ་མ་ཚང་བྱས་ན་དེ་འདྲ་ཅིག་བྱས་བྱས་ཡིན་ན། ད་མ་འོངས་པའི་ལོ་འདི་ནང་ལོགས་ལ་ཡ་ཨ་ནི་རྒྱ་ནག་གཞུང་གི་ད་སྤྱི་བདེ་མི་སྣ་ཚོས་དོ་སྣང་བྱེད་དགོས་ཡག་གི་ལས་དོན་ཁག་དྲུག་ཅིག་བཏོན་ཤག་ད་ཡིན་ནའི་ཅིག་གི་ང་ཚོས་ཏོག་ཙམ་བལྟས་པ་ཡིན་ན་ད་རིང་དེ་མ་འདྲ་ག་རེ་འདུག་ཟེར་ན། ད་ལོའི་དེ་ནང་ལོགས་ལ་ཡ་ཡིན་ན་ད་ཅིག་རྡུང་རྡེག་བཏང་ས་ཟེར་ནའི་མི་འདུག་ཅིག་གི་རྒྱ་ནག་གཞུང་གི་ངོས་ནས་བདེ་འཇགས་ཀྱི་ལས་དོན་ཐོག་ལ་ཡ་ད་གཟབ་གཟབ་བྱེད་སའི་ཨ་ནི་ལས་དོན་གལ་ཆེ་ཤོས་མང་པོ་ཅིག་ཡིན་ན་དང་པོ་ཁོ་རང་ནས་ད་གཏམ་བཤད་དེ་ནང་བལྟས་པ་ཡིན་ན་ཅིག་བོད་དང་ཤིན་ཅང་ཞེ་པོ་ཅིག་ཨ་ནི་གལ་ཆེན་པོ་བྱས་བྱས་བཤད་ཡོད་པ་མ་ཟད། ཡིན་ན་འདི་ན་དཔེར་ན་ཆ་བཞག་ན་ད་རྡུང་རྡེག་གཏོང་ཡུལ་གྱི་མིའི་ཅིག་ག་ཚོད་རེད། ད་རིགས་རེ་ཅིག་ཁ་ཤས་ཅིག་གི་བཤད་ཡ་དེ་ནང་ལོགས་ལ་ཡ་ཁ་བྲལ་རིང་ལུགས་པ་དང་ཨ་ནི་ད་གཞུང་ལ་ངོ་རྒོལ་བྱེད་མཁན་དང་ཆོས་ལུགས་ཐལ་སྐྱོད་པ་དང་འཇིགས་སྐུལ་རིང་ལུགས་པ་ཟེར་ཡ་ད་དེ་ཚོ་ཚང་མ་ལོ་གང་ལྟར་ཅིག་གི་མི་རིགས་གྲངས་ཉུང་དང་ལྷག་པར་དུ་བོད་པ་དང་ཡུ་གུར་མི་རིགས་ཚོ་དང་འབྲེལ་བ་ཡོད་པ་ཅིག་རེད་ཤག་བྱས་ཙང་དེ་ཚོ་ནས་བལྟས་པ་ཡིན་ན་ཁོ་སྤྱིར་བཏང་བྱས་ན་ད་རིང་འདི་བོད་ཀྱི་དང་ཨ་ནི་ཤིན་ཅང་དེ་ཡིན་ན་ད་རྒྱ་ནག་གི་བདེ་འཇགས་ལས་དོན་ནང་ལོགས་ལ་ཡང་གནད་འགག་ད་གལ་ཆེ་ཤོས་ཅིག་ལ་བརྩིས་མ་ཟད། ཡང་ཁྱོན་ཡོངས་ཁོ་རང་ནས་ད་རིང་གི་ད་གཏམ་བཤད་དེ་བལྟས་པ་ཡིན་ན་རྒྱ་ནག་གཞུང་གི་ད་རྒྱ་ནག་དམར་ཤོག་གཞུང་གི་ངོས་ནས་བཤད་ན་ཅིག་ཟང་ཟིང་ཡོང་མི་ངན་བསམ་པའི་སེམས་ཁྲལ་དང་དེ་ཚོ་ཤུགས་ཆེན་པོ་ཡོད་པའི་འདི་གི་རྣམ་པ་ཅིག་མཐོང་ཐུབ་ཀྱི་འདུག་མི་མང་པོ་ཅིག་གིས་རྒྱ་ནག་དེང་སང་སྟོབས་འབྱོར་རྒྱས་ཀྱི་ཡོད་རེད། རྒྱ་ནག་ཅིག་ཆེན་པོ་ཆགས་ཀྱི་ཡོད་རེད་ཟེར་གྱི་ཡོད་རེད། ཡིན་ནའི་རྒྱ་ནག་གཞུང་གི་ངོས་ནས་འདི་འདྲའི་བདེ་འཇགས་ཐོག་ལ་བློ་འཚབ་བྱེད་དགོས་པ་ག་འདྲ་ཡིན་ན། བྱས་ཙང་ག་དེ་དངོས་གནས་ཅིག་བྱེད་བརྩོན་པ་འདི་ཁྱེད་རང་གསུངས་ནང་བཞིན་རེད། ཅིག་ད་རེས་ཁ་སང་ཡིན་ན་རྒྱ་ནག་དཔེ་དཔལ་འབྱོར་སྟོབས་ཆེར་དང་ཨ་ནི་ཅིག་རྒྱལ་ཁབ་མངའ་ཐང་རྒྱས་པར་བྱས་ལབ་དུས་ཙམ་པ་མི་ཚང་མ་ལོ་དངོས་གནས་བྱས་ན་ད་དཔེ་རྒྱ་ནག་གི་གཞུང་ད་དཔེ་བློ་ཤེད་དང་སྤོབས་པ་དང་ཞེ་པོ་ཅིག་ཡོད་དགོས་ཡ་རེད་བརྗོད་རེད། དངོས་གནས་སྤོབས་པ་ཁག་ཅིག་གང་འདུག་ཨ། ད་ཡིན་ན་ལས་ཅིག་བདེ་འཇགས་གནད་དོན་སྒང་སླེབས་དུས་ག་དུས་ཡིན་ན་ལས་ཅིག་འཇིགས་སྣང་ཆེན་པོ་ཡོད་པ་དང་བློ་ཤེད་མེད་པའི་འདི་རྣམ་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་དེ་འདྲ་སོང་ཙང་ད་འདི་ངས་བྱས་ན་ཕྱོགས་ཁ་ཤས་ཤིག་ནས་ལྟ་ཡ་ཡོད་རེད་བསམ་གྱི་འདུག་དང་པོ་དེ་ཡིན་ན་དངོས་གནས་ཅིག་རྒྱ་ནག་གཞུང་གི་རྒྱ་ནག་དམར་པོའི་ད་དབང་ཆ་འཛིན་མཁན་གྱི་འགོ་ཁྲིད་ཚོའི་ངོས་ནས་བྱས་ན་དངོས་གནས་སེམས་ནང་ལོགས་ལ་ཡང་དངངས་སྐྲག་ཡོད་ཀྱི་རེད་བསམ་གྱི་འདུག་ད་རེས་ཁ་སང་རྒྱ་ནག་ནང་ལོགས་ལ་ཡང་ད་འགལ་ཟླ་དང་སྤྱི་ཚོགས་འགལ་ཟླ་དེ་འདྲ་མང་པོ་བྱས་བྱས་ཡིན་ན་ངོ་རྒོལ་བྱེད་མཁན་གྱི་གནས་ཚུལ་དེ་མང་པོ་ཞེ་དྲག་ཡོང་གི་ཡོད་རེད། བྱས་ཙང་དེ་འདྲ་ཡོང་དུས་ཙམ་པ་རྒྱ་ནག་དམར་པོའི་གཞུང་ཁོ་རང་ད་ལྟ་གང་ལྟར་ཅིག་ཡག་པོ་ཅིག་ཟིན་མ་ཐུབ་པ་ཡིན་མིན་ན་ཅིག་ཟང་ཟིང་ཅིག་འགོ་བཙུགས་པ་ཡིན་ན་ཟིན་མ་ཐུབ་པའི་ཨ་ནི་རྦད་དེ་རྒྱ་ནག་ད་ཁོ་རང་ཚོ་དབང་ཆ་ཤོར་ཡག་གི་ཉེན་ཁ་ཡོད་པ་ཅིག་ངོས་འཛིན་བྱས་བྱས་དེ་དངོས་གནས་ཀྱི་སེམས་ནང་ལ་ཡ་ད་དོགས་པ་དང་འཇིགས་སྣང་དང་བློ་ཤེད་མེད་པའི་འདི་དཀའ་ངལ་ཡོད་རྒྱུ་བསམ་གྱི་འདུག་ད་ཡང་ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན་ཁོ་ཚོས་མཚམས་མཚམས་འདི་ཡིན་ན་བེད་སྤྱོད་བཏང་བའི་བཟོ་འདྲ་ཅིག་ག་ཚོད་རེད། ད་ཅིག་གི་རྒྱ་ནག་ནང་ལོགས་ཟང་ཟིང་ཡོང་འགྲོ་ཡོད་རེད། ཁ་བྲལ་རིང་ལུགས་པ་ཡོང་གི་ཡོད་རེད་ཟེར་དེ་ཚོ་ཡིན་ན་རྒྱ་ནག་མི་མང་ནང་ལོགས་ད་དཔེར་ན་ཆ་བཞག་ན་སྔ་མོ་ཡིན་ན་ཅིག་སྤྱི་ཚོགས་རིང་ལུགས་དང་མར་ཁེ་སི་རིང་ལུགས་དང་དེ་འདྲས་ཀྱི་ཨ་ནི་སྤྱིར་བཏང་ཨ་ནི་བསམ་བློའི་གཏོང་ཕྱོགས་འདི་གའི་གང་ལྟར་ཅིག་རིག་པའི་གཞུང་ལུགས་འདི་གའི་མི་མང་མང་པོ་ཅིག་གི་བསམ་བློ་དེ་གཅིག་གྱུར་བྱེད་དགོས་རེད་པ། ད་ད་རེས་ཁ་སང་འདི་འདྲས་ཅིག་མེད་དུས་ཙམ་པ་གཙོ་བོ་དེ་ཡིན་ན་རྒྱ་ནག་ནང་ཟང་ཟིང་གི་གནས་ཚུལ་འདི་བྱུང་བ་ཡིན་ན་ད་ད་ལྟའི་ཡིན་ན་ཞི་བདེ་བརྟན་ལྷིང་གི་འཚོ་བ་དེ་ཚོ་སྐྱེལ་ས་ཡོང་གི་མ་རེད། རྒྱ་ནག་ནང་ཟང་ཟིང་བྱུང་བ་ཡིན་ན་ད་ད་ལྟ་ཡིན་ན་དཔལ་འབྱོར་ཡར་རྒྱས་འགྲོ་བཞིན་པ་དེ་ཡོང་ཡ་ཡོང་གི་མ་རེད་ཅེས་འདི་འདྲས་ཅིག་བཤད་བྱས་ཡིན་ན་མི་མང་ཚང་མ་ད་གང་ལྟར་གཞུང་གི་འོག་ལ་ཡ་དབང་འོག་ལ་འདུ་ཐུབ་ཡ་དང་ཨ་ནི་གཞུང་ལ་ཡ་ད་རྒྱབ་སྐྱོར་བྱེད་ཡ་གི་འདི་འདྲས་ཀྱི་ཐབས་ཤེས་ཅིག་དང་འདི་ནས་གནས་ཚུལ་གཞན་པ་ཅིག་ནས་བལྟས་པ་ཡིན་ན་ད་གང་ལྟར་དཔོན་པོ་ཁག་ཅིག་གིས་འདི་ཞེ་པོ་ཅིག་ཡར་བསླངས་བྱས། ད་དཔེར་ན་ཆ་བཞག་ན་བོད་ནང་ཆ་བཞག་པ་ཡིན་ན་ཨ་ནི་ཅིག་ཁ་བྲལ་རིང་ལུགས་པ་ཞེ་པོ་ཅིག་ཧ་ལམ་ཁ་བྲལ་འགྲོ་ཡོད་པའི་བཟོ་བཤད་དང་འོ་ན་བྱས་ན་ཁ་བྲལ་འགྲོ་ད་གས་ཡོད་མ་རེད་པ། བྱས་ཙང་ཁ་བྲལ་རིང་ལུགས་པས་ཨ་ནི་ངོ་རྒོལ་བྱེད་ས་དེ་བསླངས་བྱས་ཡིན་ན་གཞུང་གིས་ད་བོད་འཛིན་སྐྱོང་བྱེད་མཁན་གྱི་ཨ་ནི་ལས་བྱེད་པ་དེ་ཚོ་མང་པོ་ཅིག་གིས་དེ་བེད་སྤྱོད་བཏང་བྱས་ཡིན་ན་ག་ད་ཁོ་རང་ཚོས་ད་བོད་ནང་དཀའ་ངལ་ག་འཕྲད་པ་ནས་འདི་ལ་འགན་འཁྱེར་མི་དགོས་བྱས་གང་ག་ཏཱ་ལའི་ལོག་སྤྱོད་ཤོག་ཁག་དང་ཕྱི་རྒྱལ་གྱི་རེད་ཟེར་བྱས་གང་ལྟར་ཅིག་གཡོལ་ས་དང་ཁོ་རང་ཚོ་འདི་ཅིག་འདུག་ཨ། བོད་ཀྱི་དཀའ་ངལ་དེ་ལ་ཡ་རྒྱ་ནག་གཞུང་ངོས་ནས་ཅིག་ཁ་བྲལ་རིང་ལུགས་རེད་ཕྱོགས་བསྡོམས་བརྒྱབ་བྱས་དཀའ་ངལ་དེ་མཇུག་སྒྲིལ་ཡ་ལ་དྲག་གནོན་སྲིད་ཇུས་བེད་སྤྱོད་བྱེད་རྒྱུ་རྒྱ་ནག་གཞུང་གི་ཐབས་ཇུས་དེ་གས་ ཅིག་དཀའ་ངལ་སེལ་ཡ་ཚབ་དཀའ་ངལ་སེལ་ཡ་ར་ཅིག་ཨ་ཡོད་ཅིག་ཤུགས་རྐྱེན་ག་འདྲ་ར་བྱུང་དགོས་ན། ད་དེ་ལ་ཡང་ངས་བྱས་ན་ལྟ་སྟངས་མང་པོ་བྱུང་གི་བསམ་གྱི་འདུག་རྒྱ་ནག་གཞུང་གི་ངོས་ནས་བྱས་ན་ལྟ་སྟངས་བྱས་པ་ཡིན་ན་ད་ཧ་ལམ་ད་ལྟའི་འདུག་བྱེད་སྟངས་དེ་བལྟས་པ་ཡིན་ན་ད་དེ་རིང་གི་གཏམ་བཤད་དེ་ནས་ག་རེ་ཧ་གོ་གི་འདུག་ཟེར་ན། ད་ལྟ་ད་མ་ཚང་ཅིག་རྒྱབ་ལོགས་ལ་དངོས་གནས་ད་ཁོང་ཚོ་བསམ་བློ་ག་འདྲ་གཏོང་གི་མེད་ང་ཚོ་ཚང་མས་ཤེས་ཀྱི་མ་རེད་བ། ད་ཡིན་ནའི་ད་ལྟའི་ཕྱིའི་རྣམ་པ་ལྷག་པར་དུ་ཡང་ཧྭ་མིང་དེ་རིང་གི་ཨ་ནི་གཏམ་བཤད་དེ་ཚོ་བལྟས་པ་ཡིན་ན་ད་བོད་ལ་ཡ་འཛིན་པའི་སྲིད་བྱུས་ཀྱི་ད་ཁོ་གལ་ཆེ་ཤོས་དེ་འདི་ནང་ལོགས་ཀྱི་དེ་ཡིན་ན་ད་ཅིག་དྲག་གནོན་བྱེད་ཡ་དང་བདེ་འཇགས་ཀྱི་ཨ་ནི་སྲུང་ཡ་དང་ད་ག་རང་གཙོ་བོ་ཡིན་པའི་བཟོ་འདྲ་བཤད་འདུག་ཨ། ཡིན་པའི་བཟོ་འདྲ་འདུག་ཨ། ད་གལ་སྲིད་དེ་འདྲ་ཡིན་པ་ཡིན་ན་ཕལ་ཆེར་ཡིན་སྲིད་པ་རེད་བསམ་གྱི་འདུག་དེ་འདྲ་ཡིན་པ་ཡིན་ན་ད་གང་ལྟར་གཅིག་ནས་ད་བོད་པ་ཚོའི་ངོས་ནས་བྱས་ན་དཀའ་ངལ་ཞེ་པོ་ཅིག་ཡོད་པ་གཏན་འཁེལ་རེད། མི་དྲག་གནོན་བྱེད་དུས་ཙམ་པ་ད་སྤྱི་ཚོགས་ག་པར་ཡིན་ན་ལས་དཀའ་ངལ་ཡོང་གི་རེད་བ། ཕྱོགས་གཞན་པ་གཅིག་ནས་ཡིན་ན་ངས་བྱས་ན་རྒྱ་ནག་གི་རྒྱུན་རིང་གི་ཁེ་ཕན་ལ་ཡིན་ནའི་གང་ལྟར་ད་ཅིག་གི་ཕན་ཐོགས་ཅང་མེད་པ་ཅིག་རེད་བསམ་གྱི་འདུག་ག་རེ་ཡིན་ཟེར་ན་ད་ལྟ་སྐོར་ནས་ད་བོད་པ་ཚོའི་སེམས་པའི་ནང་ལོགས་ལ་ཡ་ཅིག་རྒྱ་ནག་གཞུང་ཡིད་ཆེས་མེད་པ་དང་དེ་འདྲའི་གི་དཀའ་ངལ་མང་པོ་ཅིག་ཡོད་རེད། འདི་སྒང་ལ་ཡ་ད་ལོ་རྒྱུས་ཐོག་ལ་ཡ་བོད་དེ་ད་རྒྱ་ནག་ནང་ལ་ཆགས་སྟངས་དང་དེ་ཚོ་དཀའ་ངལ་མང་པོ་ཅིག་ཡོད་པའི་སྒང་ལ་ཡ་ད་དུང་ཅིག་གི་ཕྱོགས་གཅིག་ནས་ཅིག་དྲག་གནོན་བྱེད་ཡ་ཁོ་རང་བརྟེན་བྱས་ཡིན་ན་བོད་འཛིན་སྐྱོང་བྱེད་ཡ་དང་ཕྱོགས་གཞན་པ་གཅིག་ནས་ཡིན་ན་དོ་བ་ལ་ཡ་ད་མི་རིགས་ཀྱི་མཐོང་ཆུང་དང་དེ་ཚོ་སྔ་མོ་དང་མ་འདྲ་མངོན་གསལ་དོད་དོད་དང་མི་རིགས་ཅིག་དབྱེ་འབྱེད་བྱེད་ཡ་དེ་ཚོ་མངོན་གསལ་དོད་དོད་དུས་ཙམ་པ། བོད་པའི་ཅིག་ད་རྒྱ་ནག་གི་མངའ་ཁོངས་ཡིན་བསམ་པའི་བསམ་བློ་འབྱོར་བ་དེ་ད་ལྟ་ཁོ་ནས་ཞེ་དྲག་མེད་པའི་སྒང་ལ་ད་དུང་ཉུང་ཉུང་རུ་འགྲོ་ཡ་དང་ད་མི་ཐོག་གསར་པ་ཅིག་ད་དུང་འདུག་བསྡད་པ་ཡིན་པ་ཡིན་ན་གང་ལྟར་བོད་པ་ཚོར་དཀའ་ངལ་འཕྲད་རྒྱུ་ཡིན་པ་གཏན་འཁེལ་བའི་སྒང་ལ་ཡིན་ན་རྒྱ་ནག་རྒྱལ་ཁབ་ཀྱི་ཡིན་ན་རྒྱུན་རིང་གི་ཡིན་ན་ཁོ་རང་ཚོའི་དམིགས་ཡུལ་དང་བྱས་པ་ཡིན་ན་གང་ལྟར་དམིགས་ཡུལ་དེ་དང་རྒྱབ་འགལ་ཅིག་རེད་བསམ་འདུག་ད་ཡིན་ན་དེའི་ནང་ལོགས་ལ་ཡ། སྲིད་བྱུས་འདིའི་ནང་ལོགས་ལ་ཡ་གནས་སྐབས་རིང་དངོས་གནས་ཁེ་ཕན་དང་ཁེ་བཟང་རག་མཁན་སུ་ཡོད་རེད་ཟེར་ན་ད་ལྟ་བོད་ལ་འཛིན་སྐྱོང་བྱེད་མཁན་གྱི་ད་འགོ་ཁྲིད་ལས་བྱེད་པ་དང་དེ་ཚོ་ཡིན་ན་གཅིག་གི་དཔལ་འབྱོར་ག་ཚོད་རེད་ད་གཅིག་གི་ཁེ་ཕན་ཞེ་པོ་ཅིག་རྒྱ་ནག་གཞུང་གི་དངུལ་ཞེ་པོ་སྤྲད་ཀྱི་ཡོད་རེད། འདིའི་སྒང་དེ་ཡིན་ན་བོད་ལ་ལས་ཀ་ག་རེ་མ་བྱུང་བ་ཡིན་ནའི་ལས་ག་རེ་མ་འགྲིག་པ་ཡིན་ནའི་ལས་གང་ག་གཅིག་ཁ་གཡར་ས་དེ་ཁ་བྲལ་རིང་ལུགས་པ་དང་ཏཱ་ལའི་ལོག་སྤྱོད་ཤོག་ཁག་ལབ་དུས་ཁོ་རང་ཚོ་འགན་འཁྱེར་མི་དགོས། ཁོ་རང་ཚོ་ག་རེ་བྱས་ནའི་འགྲིག་པའི་ཆེད་དུ་ཙམ་པ་ད་ཁོ་ཚོ་ལ་ཡང་དངོས་གནས་གནས་སྐབས་རིང་ཁེ་བཟང་རག་དེ་ལས་དངོས་གནས་མཐའ་མ་དེ་ཡིན་ན་ཅིག་བོད་པ་ཚོ་ལ་དཀའ་ངལ་འཕྲད་རྒྱུ་མ་ཟད་ཡིན་ན་རྒྱ་ནག་དབུས་གཞུང་དང་རྒྱ་ནག་རྒྱལ་ཁབ་ལ་ཡིན་ནའི་དཀའ་ངལ་འཕྲད་ཡག་གི་སྲིད་བྱུས་ཅིག་རེད་བསམ་བསམ་རེད་དྲན་གྱི་འདུག་ལོ་ལོས། ཡང་ཧྭ་ཉིང་གིས་རྒྱ་ནག་དམར་པོའི་གཞུང་གི་བདེ་སྲུང་ཕྱིར་བོད་དང་ཡུ་གུར་བའི་ཡུལ་ནས་རྒྱ་ནག་གཞུང་གི་དབང་སྒྱུར་ལ་ངོ་རྒོལ་བྱེད་མཁན་ཚོར་དྲག་གནོན་ལྷག་པར་བྱེད་དགོས་པ་བཤད་པ་མ་ཟད། རྒྱ་ནག་ནང་གི་སེམས་མ་ཐང་བའི་མི་འབོར་ཡང་རྒྱ་ནག་གི་སྤྱི་ཚོགས་ཀྱི་བརྟན་ལྷིང་ལ་གནོད་ཚབས་ཅན་ཡིན་པ་བཤད་འདུག་གཤམ་ལ་བྱང་ཆུབ་སྒྲོལ་མ་ལགས་ཀྱིས་དོ་དགོང་གི་ཀུན་གླེང་འཕྲོད་ལས་གཙོ་སྐྱོང་གནང་གི་རེད།